རྣམ་པ་ལྷན་རྒྱས་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་མ་མཇལ་ཡུན་རིང་། ཨ་ནི་རྣམ་པ་ཚོ་བདེ་པོ་བདེ་ཤག་ཡིན་གྱི་རེད། ཨ་ནི་ད་ཁ་སང་ནས་ངས་བརྙན་ཐུང་བླུག་དགོས་བསམ་སོང་། ད་བརྙན་ཐུང་བླུག་ཡ་རག་མ་སོང་། ཏོག་ཙམ་བྲེལ་བ་འདྲ་པོ་ཆགས་སོང་། ཨ་ནི་ཁ་སང་འདི་སྔོན་ནས་ཁོ་རང་ངེད་ཀྱིས་བརྙན་ཐུང་ལེན་བཞག་ཡོད། ད་ལྟ་ངེད་ཀྱི་ཤ་སིལ་བུ་བཟོ་སྟངས་རེད། ད་ག་ནང་བཞིན་གྱི་ངེད་ཀྱི་ལ་ཕུག་གི་ཨ་ཅར་བཟོ་སྟངས་ཀྱི་ངས་བརྙན་ཐུང་དེ་ལེན་བཞག་ཡོད། ཨ་ནི་དེ་རིང་ངས་བརྙན་ཐུང་དེ་ནས་མར་བཅུག་གི་ཡིན། ཨ་ནི་རྣམ་པ་ཚོས་གཟིགས་རོགས་གནང་། ད་ཁ་སང་ནས་བརྙན་ཐུང་བླུགས་ནས་ཕྱིན་ནས་ཨ་ནི་སབ་སི་ཀ་རའི་བར་འཕར་མཁན་བྱུང་སོང་ལ། ཨ་ནི་ལྟ་མཁན་ཡང་མང་པོ་བྱུང་འདུག་བྱས་ཙང་རྣམ་པ་ཚོ་ཨ་ནི་ལྟ་མཁན་དང་ད་ག་ནང་བཞིན་སབ་སི་ཀ་རའི་བར་གནང་མཁན། ད་ག་ནང་བཞིན་ཤེར་གནང་མཁན་ཆ་ཚང་ལོ་ལ་ཡ་ཨ་ནི་གུས་མོས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ནས་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་གྱི་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་ནས་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་དེ་ནས་མར་གཟིགས་གཟིགས་གནང་རོགས་གནང་། ཨ་ནི་གལ་སྲིད་སྣང་བ་འགྲོ་སོང་ན་ཨ་ནི་སོ་སོ་ནང་བཟོས་ན་འགྲིག་གི་རེད། འདི་ནང་ལོགས་ལ་ར་ངེད་ཀྱི་ཁ་ལོ་ད། འདི་ནང་ལོགས་ལ་སྨན་སྣ་ཞུ་ཞུ་ནས་ཁྱེར་ཡོད་མ་རེད། སྟབས་བདེ་བོ། བཟོས་བདེ་བོ། ཟ་བདེ་བོ། འོ་དེ་འདྲས་ཞིག་བཟོས་བཞག་ཡོད། ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་ཞེས་ཞུ་ཡས་ཡིན། ལགས་སོ། གཟིགས་རོགས་གནང་། ཤ་སིལ་བུ་བཟོས་ལ་ཡ། དང་པོ་ཉིད་ལ་གླང་ཤ་སིལ་བུ་བཟོས་ཡོད་ན་ར། དང་པོ་ཉིད་ལ་གླང་ཤ་དེ་དེའི་ཆུ་ལ་འཁྲུད། འཁྲུད་ནས་ཡག་པོ་སྐམ་ཆོག་ད། ང་ཁ་སང་དགོང་དག་ནས་འཁྲུད་ནས་བཞག་བཞག་པ་དེ་འཁྲུད་ནས་བཞག་པ་རེད་བ། དེའི་རྗེས་ལ་ཁ་ཆུང་རེད་ལ་ན། ད་སོ་སོ་འདོད་པ་རེད། ཤ་ཆེ་ཆུང་ག་ཚོད་བཟོས་ཡོད་མེད་ར། སོ་སོ་ཆེ་ཆུང་འདོད་པ་ལྟ་གི་ལྟ་གི་ལ་དེ་བྱས་རེད། ང་རང་ལ་དེ་ག་སེ་དེ་ག་སེ་རེད། སོ་སོ་འདོད་པ་རེད། ག་འདྲ་ཐུབ་ཐུབ། རྣམ་པ་ཚོ་ཤ་སིལ་བུ་བཟོས་ཀྱི་ར། ཤ་སིལ་བུ་བཟོས་ངེས་ལ་ར། ཅི་ད་ང་ཚོ་ཚ་འདི་ཡོང་གི་འདུག་ཤ་དེ་དེ་འཁྱག་སྒམ་ནང་བླུགས་བཞག་བཞག་ན། ཅི་ལ་ཏོག་ཙམ་འཁྱག་པ་ཆགས་ན་གཏུབ་པའི་ལས་སླ་འདུག་ང་འོ་དེ་བཞིན་ནས་མཚམས་མཚམས་ནས་འཁྱག་སྒམ་ནང་བླུགས་བཞག་གི་ཡོད། ཨ་ནི་རྗེས་ལ་ཡ་གཏུབ་རྒྱུ་ལས་སླ་པོ་འདུག་ཞུ་གི་ཡོད། མགྱོགས་པོ་ཚ་ངེས་འདྲ་བོ་ཞིག་འདུག་ཤ་གཏུབ་པའི་ལ། ཡང་ཁ་ར་ཡ་རྦད་དེ་ཁོ་རང་ཡང་འཁྱག་པ་ཆགས་མ་བཅུག་ན་ཡག་པོ་ཡོད། ཁ་ཅིག་ན་ཡ་དེ། རྗེས་ལ་ཡ་དེ་ཤ་དེ་བརྔོས་པའི་སྐབས་སུ་ཡ། སྤྱིར་བཏང་ནས་ཤ་ཁོ་རང་ལ་ཁོ་ཆུ་ཐོན་གྱི་རེད་ཡང་ཁོ་རང་། ཡང་འདི་ག་ལ་མཉམ་དུ་འཁྱག་པ་ཤུགས་ཆེན་པོ་ཆགས་ན་ཡང་། འཁྱག་པ་ཆགས་རྒྱུ་ཁོ་རང་ལ་དེ་ཆུ་དེ་ཐོན་གྱི་རེད། འོ་ཞིག་ནས་ཨ་ནི་ག་རེ། འཁྱག་པ་ནང་ལ་ར་ཞུ་ཞུ་ཡུན་རིང་པོ་མ་བཞག་ན་ཡང་ཏག་ཏག་རེད་ཡ། འཁྱག་པ་འཁྱག་པ་མ་ཆགས་བྱས་ར་གཏུབ་པའི་ལ་དེ་བདེ་པོ་ཡོད་རྒྱུ་གི་ཡ། དེ་བཟོས་ན་ཏག་ཏག་ཡོད་རེད། ད་གིན་ངས་ལན་གང་ལ་ལན་ཡིན་པ། ཤ་སིལ་བུ་སོ་སོ་འདོད་པ་རེད་ཡ། སོ་སོ་ཆེ་ཆུང་ག་འདྲ་ཐུབ་ན་སོ་སོ་འདོད་པ། ག་རེ། ང་ཚོ་ད་ཤ་སིལ་བུ་མང་ཆེ་ཤུགས་ཆེ་དེ་ཁ་ལག་མཉམ་དུ་ཟ་གི་ར། ཁ་ལག་མཉམ་དུ་ཟ་གི་ཞུ་ཞུ་ཆེན་པོ་མིན་ནས་དེ་ད། ང་བཙོང་ཡ་དེ་ལས་མ་རེད་ཡ། སོ་སོ་ཟ་ཡ་དེ་རེད། ད་ལྟ་ང་དེ་རེད། ང་རང་ཟ་ཞིག་བཟོ་གི་མེད། ང་རང་རོགས་པ་གཅིག་གཉིས་བཟོས་ཡ། ཁོང་ཚོ་ལ་སྤྲད་ཡིན་པ། ཁོང་ཚོ་ཡང་ཤ་སིལ་བུ་དགའ་པོ་ཞེ་པོ་འདུག་ཨ་ནི་ཕྱི་ལོགས་ལ་ཉོས་ན་ར་ཤ་སིལ་བུ་ཉོས་ན་ནི་གོང་ཆེན་པོ་བྱས། ཨ་ནི་དེ་པེ་ཀེ་ཊི་ནང་ལོགས་ལ་ག་ཚོད་ཡོང་གི་མི་འདུག་འོ་ཞིག་ངས་ཤ་སིལ་བུ་བཟོས་ན་འགྲོ་བསམ་སོང་། ད་ངའི་ཤ་སིལ་བུ་དེ་ནང་ལ་ར་ཤ་ཤ་རྐྱང་རེད་ཡ། སིལ་བུ་ཞེ་དྲག་ཡོང་གི་མ་རེད་ཡ། ཤ་ཤ་རྐྱང་རེད། སྤྱིར་བཏང་འདི་སིལ་བུ་བཟོ་སྟངས་འདི་སྔོན་མ་ང་མཐོ་སློབ་སློབ་པའི་སྐབས་སུ་ལ་ངེད་ཀྱི་སྲུ་མོ་ཆུང་བ་ཡོད་ར། སྲུ་མོ་ཆུང་བ་བཟོ་གི་ཡོད། འོ་དེ་ནས་ཤིང་ཏོག་རེད། ཤ་ཆེ་ཆུང་ར་ངས་རྣམ་ཚོ་ཐོན་དེ་ག་དེ་ག་སུམ་ཏག་ཏག་ཞུ་ཞུ་ཆེན་པོ་མེད་པ་བྱས་ར་དེ་ག་དེ་ག་དེ་ག་ཏག་ཏག་བཟོ་དུས་སྐབས་སུ་ཡང་ག་རེ་ག་རེ་དགོས་རེད་ལབ་ན་ཡ། དང་པོ་ད། ཤ་ཡིན་པ་ར། ད་དེ་ཤ་སོ་སོ་འདོད་པ། ཁ་ཤས་ཡང་གླང་ཤ་མཆོད་ཀྱི་མེད་ན་ཡང་དེ་བྱ་ཤ་བཟོས་ན་འགྲིག་གི་རེད་ར། ཁ་ཤས་གླང་ཤ་དགའ་པོ་ཡོད་ན་ཡང་གླང་ཤ་བཟོས་ན་འགྲིག་གི་རེད། ཡང་ཁ་ཤས་ད་ཡང་ཤ་ ཤ་སེར་པོ་ལབ་ན་ཡང་གླང་ཤ་གཅིག་པོ་རེད་བསམ་ནས་འདི་མ་རེད་ཡ། གང་ལྟར་ངས་བཟོས་དེ། བྱ་ཤ་ལ་ཡང་བཟོས་ན་འགྲིག་གི་རེད། ད་ང་དེ་ཤ་གཏུབ་ཚར་ཡིན། ད་བརྔོ་ཡ་ཡིན། ཤ་དེ་ག་ཟ་སུ་ཡིན་པ། ད་ཤ་གཏུབ་ཡ་དེ་འགོར་གི་རེད་ཡ། ཨ་ནི་བརྔོ་ཡ་ལ་དེ་འགོར་གི་རེད། ཨ་ནི་ཤ་གཏུབ་ཡ་དེ་ལས་སླ་བོ་ཡོང་ཡ་ཆེད་དུ་ར་དང་པོ་རང་ནས་མི་འདུག་ཤ་ཁང་ནས་ར། ཤ་རྡོག་རྡོག་དེ་ག་དེ་ག་གཏུབ་རོགས་ཞེས་ལབ་ན་ར། ཤ་ལེབ་ལེབ་ཆེན་པོ་ཁྱེར་མ་ཡོང་ཅེས་ཡང་གཏུབ་ཡ་ལ་མང་པོ་འགོར་གི་འདུག་གལ་སྲིད་རྣམ་པ་ཚོ་ལ་གྲི་ཡག་པོ་མེད་ན་ཡང་ང་ལ་གྲི་ཡག་པོ་ཡོད་བ། གྲི་ཡག་པོ་མེད་ན་ཡང་དེ་བས་ཀྱང་མང་འགོར་གི་འདུག་བ། བྱས་ཙང་ངས་ནི་ཁོ་རང་ར་ཤ་ཁང་ནས་ར་ཤ་པིས་པིས་ཆུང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 ་གཏུབ་རོགས་བྱེད་ལབ་ར། ཨ་ནི་ད་གཏུབ་པའི་སླེབས་པ་ན་ཨ་ད་གཏུབ་པའི་ལས་སླ་ཆེར། དེ་ག་དེ་ག་གཏུབ་ར། ཡ་ཡ་ད་བརྔོ་ཡ་ཡིན། ཨ་ནི་སེ་བའི་དམར་པོ་དེ་བླུགས་ཡོད་ཨང་། སེ་བའི་དམར་པོ་སྐམ་པོ་དེ། ཨ་ནི་ད་དེ་ཡང་ཆེ་ཆུང་མ་འདྲ་ཡོད་རེད་ཡ། དེ་སའིཛ་ཆུང་བ་དེ་རེད། ཨ་ནི་ཆེ་དེ་ཞེ་དྲག་ཁ་ཚོགས་མི་འདུག་ར་ཟ་མ་གི། མོ་ཤི་ང་ཚོ་ཁ་ཚ་ཆུང་བ་དེ་ཉོས་ཡིན། སྤྱིར་བཏང་ལ་སྔོན་ནས་རང་སེ་བའི་འཐག་རྒྱུ་ཡོད་ར་དེ་ལ། སེ་བའི་སྔོན་ནས་འཐག་བཞག་ཡོད། འཐག་བཞག་ཡོད། ཞིབ་པོ་ཞིབ་པོ་མ་འཐག་ར་འབྲིང་འབྲིང་འདྲ་ཞིག་འཐག་ན་ཡག་པོ་རེད། ཞིབ་པོ་ཞིབ་པོ་འཐག་ན་ཡང་། ད་ཡང་ཁ་ལོར་ད། མིག་ལ་ཡང་མཛེས་པོ་ཞེ་དྲག་མཐོང་གི་མ་རེད། འདི་ག་སེ་འཐག་ན་ཏག་ཏག་འདྲ་ཞིག་རེད། དེ་སོ་སོ་འདོད་པ་རེད། ཁ་ཚ་ལོས་ཁ་ཚ་དགོས་ར། ཨ་ནི་གི་རོགས་པ་རྒན་ལགས་དེ་ཚོ་གིས་ཁ་ཚ་པོ་ཞེ་དྲག་མི་དགོས་ལབ་ཟེར། འོ་ཞེ་ནས་དེ་སེ་བའི། འདི་ཡང་མང་དྲགས་ཡོད་རེད་བེད་སྤྱོད་དེ་གི་འདང་གི་རེད། ཡ་བྱས་ཙང་རྣམ་པ་ཚོས་ཀྱི་སེ་བའི་དེ་ཡ་རློན་པ་བླུག་ཡ་ཡོད་མ་རེད་ཡ། སེ་བའི་དེ་དམར་པོ་སྐམ་པོ་ཉོས། ཨ་ནི་དེ་འཐག་འཐག་ནས་བླུག་ཡ་རེད། ད་ཤ་བླུགས་ཚར་པ། ད་ཤ་དེ་བརྔོ་ཡ་རེད། ཤ་དེ་ལ་ཡ་བརྔོ་བའི་སྐབས་སུ་ཆུ་མང་པོ་ཐོན་གྱི་རེད་ཡ། ཆུ་དེ་སྐམ་སྐམ་བར་དུ་བཞག་དགོས། ཡང་ཆུ་སྐམ་སྐམ་བར་དུ་མ་བཞག་པ་ན་ཡང་རྗེས་ལ་ཤ་དེ་ཡང་ཁ་ཅིག་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་དེ་གི་ཆུ་ཐོན་གྱི་རེད་ཡ། ཆུ་དེ་སྐམ་སྐམ་བར་དུ་བརྔོ་དགོས་རེད། དེའི་རྗེས་ལ་སོ་སོ་ལྟ་ཡ་རེད། སོ་སོ་ཁྲག་ལོས་ག་ཚོད་དགོས་འདུག་ཀ་རན་ཅི་དགོས་ཀྱི་འདུག་ན་དེ་མང་སོང་བ་རེད། ཀ་རན་ཅི་དགོས་ཀྱི་མི་འདུག་ན་ཏག་ཏག་རེད་བརྔོ་ཡ་འགྲིག་གི་རེད། ད་དེ་ཆུ་དེ་སྐམ་སྐམ་བར་དུ། ད་ལྟ་དེ་ཆུ་མ་རེད་ཡ། དེ་ད་ལྟ་སྣུམ་རེད། ད་ཆུ་ག་དེ་ག་རེ་ཐོན་གྱི་རེད། ཆུ་དེ་གི་དེ་ཆ་ཚང་ལོ་སྐམ་ཆུ་རེད། དེ་ཆུ་དེ་འདྲ་ཐོན་གྱི་རེད་ཡ། ད་ཆུ་དེ་སྐམ་སྐམ་བར་དུ་ཡ་དཀྲུག་དཀྲུག་བཏང་བྱེད་དགོས་རེད། ཆུ་དེ་ཡག་པོ་སྐམ་ཆུ་རེད། སྣུམ་རེད། སྣུམ་ནང་ལ་ཡ། སོ་སོ་ཁྲག་ལོས་ག་ཚོད་དགོས་དེ་ག་ཚོད་བརྔོ་ཡ་རེད། ད་འདི་ཤ་སྲེག་ཚར་ནས་མར་བཏོན་པ། འདི་སྒང་ལ་སེ་བའི་བླུགས། སེ་བའི་འདི་ར་དེ་སྣུམ་གྲང་མོ་ལ་མ་བླུགས་བྱས་ར། ད་གིན་ཤ་བའི་སྲེག་རྒྱུ་གི་ད་ཤ་སྲེག་རྒྱུ་ག་བྱས་དེ། སྣུམ་ལྷག་མ་བྱས་ར། འོ་འདི་ཚ་པོ་ཚ་པོ་བླུགས་ན་ནི་ཡག་པོ་ཡོད་རེད། ཡ་ད་དཀྲུག་དཀྲུག་བཏང་གི་འདུག་ཡ་ད་དཀྲུག་དཀྲུག་བཏང་། སེ་བའི་སོ་སོ་ལྟ་ར། སེ་བའི་སོ་སོ་མང་ལོས་ག་ཚོད་དགོས་འདུག་མི་འདུག་ཡ། འདི་ལ་ལྟ་གི་ལྟ་གི་ལུགས་འདི་རེད། ཨོ་ད་ཕའི་ནལ་ལུག་དེ་འདི་རེད། ཤ་སེ་བའི། ཨོ་ད་དེ། ལ་ཕུག་གི་ཨ་ཅར་བཟོ་བསམ་ས། ཨ་ནི་འདི་ངས་ལ་དང་པོ་ང་སྤྱིར་བཏང་ད་སོ་སོ་འདོད་པ་རེད་འདུག་བ། སྨན་སྣ་ག་རེ་བླུགས་ན་སོ་སོ་འདོད་པ་རེད་ཤག་ང་ཚོ་འགྲོ་ཡིན་ན་ཡང་མ་ས་ལ་ཞེ་དྲག་བླུགས་མེད་བ། འདི་འདི་རེད། མ་སི་ཊར་ཡོད་ར། པེ་ཁང་ར། པེ་ཁང་དེ་དང་པོ་ཉིད་ལ་ར། ཨ་མ་གིས་ངས་ཁྲུས་ཚར་ཞིག་ཡ། སྤྱིར་བཏང་འདི་ཁྲུས་ར། འདི་ཁ་སབ། ཉི་མ་ར་ཏོག་སྐམ། འདི་ཡག་པོ་ཞིག་བརྔོ་ཡ་རེད་ཤག་ར། འདི་ག་ཚོད་བར་དུ་བརྔོ་ར་མ། ག་རེ་བརྔོ་ར། འདི་ག་ཚོད་བར་དུ་བརྔོ་ཡོང་། དེ་སུ་སྐམ་སྐམ་བར་དུ། སྐམ་སྐམ་དཀྲུག་དཀྲུག་བཏང་དེ་ར། ཨོ། འདི་ནང་ལོགས་ལ་ཚོས་གཞི་གཉིས་འདུག་ཨ། སོ་སོ་འདོད་པ་རེད་ཡ། མཚམས་མཚམས་ལ་ཁ་ཤས་ཀྱིས་ནག་པོ་དེ་གཅིག་པུ་བླུགས་རེད། མཚམས་མཚམས་ཀྱིས་ཡང་དེ་དོ་སེར་པོ་རོ་དེ་དོ་ཨ་དེ་བླུགས་རེད། ད་རིང་ང་ཚོ་དེ་སེ་སེ་བཏང་ཡིན་པ། གཉིས་ཀ་མིག་སི་བྱས་ཡིན། འདི་གཉིས་ལ་ང་ཚོ་གཅིག་ཉོས་ཡིན་པ། དེ་དུས་དེ་རྗེས་ཨ་མ་ནག་པོ་བེད་སྤྱོད་བྱེད་སོང་བསམ་སོང་། ད་དེ་རིང་ང་ཚོ་དེ་མིག་སི་བྱས་ཡོད། ང་ཚོ་རྒྱ་གར་ལ་སྐད་ཆ་དྲིས་ར། སོ་སོ་འདོད་པ་རེད་ཟེར། ཁ་ཤས་ཀྱིས་དཀར་པོ་བླུག་གི་རེད་ཟེར། ཁ་ཤས་ཀྱིས་ནག་པོ་བླུག་གི་རེད་ཟེར། ཁ་ཤས་ཀྱིས་ཏྲེ་ཏྲེ་བཏང་ནས་བླུག་གི་རེད་ཟེར་ར། སོ་སོ་འདོད་པ་རེད་ཤག་ཨ་ནི་ང་ཚོ་གིས་དེ་རིང་ཏྲེ་ཏྲེ་བཏང་གི་ཡོད་ར། འོ་དེ་ཉོས་ནས་ཨ་ནི་དེ་ས་ས་འདའ་འདུག་ཐག་དེ་བརྔོ་དགོས་འདུག་སྐམ་སྐམ་བར་དུ་བརྔོ་དགོས་རེད་ཟེར། དེ་བརྔོ་ཚར་རྗེས་ལ། ད། ད་ཨེ་འདྲས་རེད། ད་སོ་སོ་ནང་ལ་རྡོ་ཡོད་ན་ར་ཨ་ནི་རྡོ་ནང་བླུག་རེ་རེད། ན་རྡོ་མེད་ན་ནི་མིག་ཤར་འཐག་རྒྱུ་ཡིན་འགྲོ། མིག་ཤར་འཐག་ནས་འགྲིག་གོ་ར། ཨ་ནི་ད་ང་ལ་རྡོ་ཡོད་བ། ང་རྡོ་དེ་གང་འཐག་ཡིན། ཨོ་ད་དེ་ཕྱོགས་གཅིག་ལ་ངེད་ཀྱི་སྣུམ་ཚ་བོ་བཏང་དེ་ཡོད་བ། སྣུམ་བཙགས་བྱས་ད་ལྟ་དེ་མ་སི་ཊར་སྣུམ་རེད། དཔེ་ཁང་སྣུམ་རེད། སྣུམ་དེ་ཡང་བཙགས་མ་ཤེས་ན་འདུག་བྱས་ནས་ཁ་ཐུག་བླུག་ཡ་ཡོད་མ། གཞན་པ་བླུག་ཡ་ཡོད་མ་ཡོད། གཞན་པ་བླུག་ན་ཡང་དྲི་མ་ཁ་གི། བྱས་ཙང་ཨ་ཅར་འདི་གང་ག་དྲི་མ་ཁ་གི་ཡོད། བྱས་ཙང་དང་པོ་ཉིད་ལ་དེ་དཔེ་ཁང་གི་སྣུམ་དེ་ཡང་བཙགས་བྱེད་དགོས་རེད། ང་ཚོ་ནམ་རྒྱུན་ཁ་ལག་ག་ཚོད་བཟོས་ནས་དཔེ་ཁང་སྣུམ་བེད་སྤྱོད་བྱས་ན་ད་རྣམ་པ་ཚོ་ཧིན་གི་ར་བཙགས་བྱེད་དགོས་རེད། དང་པོ་ཉིད་ལ་བཙགས་མ་བྱས་ན་ཡང་དྲི་མ་ཁ་གི་འདུག་བ། འོ་བཞིན་དང་པོ་ཉིད་ལ་བཙགས་ཡག་པོ་བྱེད། བཙགས་ཡག་པོ་བྱས་ཚར་ན་ཨ་ནི་ཤི་ནི་བྱས་ལ་ཨ་ནི་དེ་ལ་ཕུག་དེ་གང་ལ་བླུག་ཡ་རེད། འོ་ད་ངེད་ཀྱི་དེ་བརྔོས་ཚར་ཡིན་པ། ད་དེ་རྗེས་ལ་ང་ག་རེ་བྱས་ལབ་ན་དུ་ལ་བླུག་རེ་ཡིན་པ། རྣམ་པ་ཚོ་ཡ་སོ་སོ་འདོད་པ་རེད་ཡ། གལ་སྲིད་དེ་མ་ས་ལ་དེ་ཡ་ཞིབ་པོ་དགོས་ཀྱི་མེད་ན་ཞིབ་པོ་མ་འཐག་ན་འགྲིག་རེད། ཡང་ཁ་ཤས་ཡོད་རེད་བ། དེ་ཟ་དུས་སྐབས་སུ་ཁ་ནང་ལ་རོབ་རོབ་རོབ་བྱས་ན་ཡང་བདེ་བོ་མེད་རྒྱུ་དེ་འདྲ་ཡོད་ན་ཞིབ་པོ་འཐག་ན་འགྲིག་གོ། ད་སོ་སོ་འདོད་པ་རེད་ཡ། དེ་ང་འདྲ་བོ་ཞིག་ན་འབྲིང་འབྲིང་འདྲ་བོ་ཞིག་འཐག་ཡིན། ཨ་དེ་ནམ་རྒྱུན་དང་སྣུར་སྟངས་དེ་ཞིག་ད་བདེ་བོ་འདྲ་ཡོད་མ་རེད་ཡ། ཁ་ཅིག་ནས་ན་རིལ་རིལ་ར་དེ་འཐོར་འགྲོ་འདུག་ག་ལེ་ག་ལེ་མ་བྱས་ན་ཚང་མ་ཕར་ཚུར་ཁ་འཐོར་འགྲོ། དང་པོ་ཉིད་ལ་སྣོད་ཆས་ཤིག་དགོས་ཡ། སྣོད་ཆས་དེ་ཆེ་ལེན་ན་ཡག་པོ་ཡོད་རེད། ཁ་རེ་འདི་ན་དཀྲུག་དཀྲུག་བཏང་དགོས་ར། དཀྲུག་དཀྲུག་བཏང་ཡ་ལ་སྣོད་ཆས་དེ་ཆེན་པོ་མེད་ན་ཡང་ཁ་རེ་ཆུང་དྲགས་ན་ཡང་ཤོང་གི་མ་རེད། ཨ་ཉེ་སི་ནི་རང་དང་པོ་ཉིད་ལ་སྣོད་ཆས་དེ་ཆེ་ལེན་ར། ཨ་ཉེ་ཡི་དེ་ལ་དེ་ཁ་ས་དཔེ་ཁང་གི་སྣུམ། ཡ་ད་ལ་ཕུག་ཆ་ཚང་དཀྲུག་ཚར་ཡ། ད་འདི་རྗེས་ལ་ཚྭ། ཚྭ་ག་ཚོད་བླུག་ཨ་མ། བླུག་འདི་ད་ཉུང་དྲགས་རོ། ཉུང་དྲགས་རེད། ང་ཡང་འདི་ཀེམ་ར་གི་མདུན་ལ་ཡོང་ནས་ད་བཟོ་མཁན་གཅིག་པོ་རེད་ཡ། རྒྱབ་ལ་ལམ་སྟོན་བྱེད་མཁན་ཡ་ཨ་མ་རེད་ཡ། ཨ་འདུག་གཉིས་ཆ་སྟ། འོ་ད་ཡིན་ཤེས་ཚོགས་ད་ཡིན། དེ་ར། འདི་སྔོན་ལ་ངེད་ཀྱི་ཨ་མ་གིས་འདི་ནང་འདི་བླུགས། ང་ཚོ་གི་གྲོ་ལེབ་སི་པི་ཡོད་ར། གྲོ་ལེབ་སི་པི་བླུགས། ད་དེ་རིང་ང་ཚོ་གྲོ་ལེབ་སི་པི་བླུགས་ཡ་མེད། སི་པི་འཐག་རྒྱུ་བླུགས་ཡ་ཡིན་པ། དང་པོ་ཉིད་ལ་མ་ས་ལ་བླུགས་ཡ་ར། ག་བ་ཡོད་ཡིན་ད། ག་ཚོད་ག་ཆ་ཚང་བླུགས་ཨ་མ། བླུགས་བླུགས། མ་གཞི་མང་པོ་འདུག་ཆ་ཚང་བླུགས་ཤག་ཡ། ད་དེ་བྱས་ལ་སི་པི། སི་པི་སོ་སོ་ལྟ་ཡ་རེད། ལ་ཕུག་ཨ་ཅག་ཁ་ཚ་ལོས་ག་ཚོད་དགོས་ར། འདི་ལ་བབ་ཀྱི་སོ་སོ་བླུགས་གི་བླུགས་བྱས་རེད། ཡིན་བྱས། གཅིག་བྱས། ཐུར་མ་གཉིས་ད་ལྟ་ཐུར་མ་གཉིས་ཆགས་སོང་། གཉིས་ཆགས་སོང་། ཨ་འདི་ཏི་སུ་ཨ། ཨོ་ཡ། ཁ་ཚ་བོ་ད། ཁ་ཚ་བོ་ཡོད་ཀྱི། ཨ་ནི་ཨ་མ་ཡི་གེ་ལུག་ལ་ཏི་ཁ་ལ་ལ། ཁ་ལ་ལ། ཆ་ཚང་བླུག་ག་ཡོད་ཀྱི་ནི། ཡ། ད་སྣུམ་བླུག་ག་ཨ་ནི་ག་ལ། དུས་ལ་འདི་ག། དང་པོ་ཞིག་དཀྲུག་དཀྲུག་བཏང་བཏང་ར། དེ་ཡས་ད་དུ། ངེད་ཀྱི་སྣོད་ཆས་དེ་ཆེས་ལེན་གོ་ར་ལ་ར། ང་རང་དེ་ཆུང་དྲགས་འགྲོ་འགྲོ་ཤེས་སོ། ཡང་རྣམ་པ་ཚོས་འདི་ནང་ལོགས་ལ་ཇི་ར་དང་དེ་འདྲས་ཀྱི་སྨན་སྣ་ཡོད་ར། སྨན་སྣ་གཞན་པ་དེ་འདྲས་བླུགས་ན་འགྲིག་གི་ཡོད་རེད་ད། སོ་སོ་འདོད་པ་རེད་ཡ། སྨན་སྣ་སོ་སོས་ག་རེ་དགའ་བོ་ཡོད་ཡ་འོ་དེ་བླུགས་ན་འགྲིག་གི་ཡོད་རེད། གཙོ་བོ་དེ་ད་འདི་ར་མ་སྤེལ་ཁང་ར། གཙོ་བོ་དེ་སྤེལ་ཁང་རེད་ཡ། འདི་ད་མེད་དུ་མི་རུང་བ་རོ་ཞིག་རེད་དེ་ནང་ལོགས་ལ། བྱས་ཙང་འདི་ད་ཡིན་གཅིག་མིན་གཅིག་དགོས་རེད། འདི་མ་ཡིན་པའི་གི་སྨན་སྣ་གཞན་པ་ཨ་ནི་ག་རེ་བླུགས་ན་འགྲིག་གི་རེད་ལ་སོ་ཨ་མ་གི། ལྟོ་དེ་གི་ཉུང་དྲགས་རེད་བསམ་ན་ཐག་ནས་བླུགས་ན་འགྲིག་རེད་ཡ། ཉུང་དྲགས་དེ། འདི་དེ་ཉུང་དྲགས་ཀྱི་འགྲོ་ད། དང་པོ་དཀྲུག་དཀྲུག་ཡག་པོ་བཏང་དགོས། དཀྲུག་དཀྲུག་ཡག་པོ་བཏང་། མ་ས་ལ་དེ་འདྲས་མང་པོ་མང་པོ་བླུགས་ན་ཡང་ཞིམ་པོ་མི་འདུག་ད། མི་འདུག་ད་ར། སྣུམ་འདི་ས་ཚང་མ་བླུགས་ས་རེད། སྣུམ་བླུགས་དགོས་ས་རེད་ད། ཨོ་ད་གཡུག་སོ་ཉི་ཟླ་གི། ཀུ་ཤུ་དང་དེ་གཡུག་བཞག་སོ་ཉི་ཟླ་གི། ཀུ་ཤུ་ཟ་ཡ་མེད། ད་གིན་ཟ་མ་རེད་ཤིང་ཏོག་ད་གིན་ཨང་གུར་རེད། སེ་བའི་ཁ་ཚ་རེད་འདི་ས་རེད། དང་པོ་དེ་ལ་དཀྲུག་དཀྲུག་ཡག་པོ་བཏང་བ་དང་མེད་ལ་དཀྲུག་དཀྲུག་ཡག་པོ་ཐེབས་མ་སོང་ད། སྣུམ་ཏག་ཏག་ཞིག་ཟ་ད། སྣུམ་བ་ལ་འདུག་མ་ས་ལ་རི་ས་ར་མ། མང་པོ་མང་པོ་བཏང་ན་ཞིམ་པོ་མིན་ད། ཨ་མ་གི་ཁ་ཚ་པོའི་བར་དུ་ཆགས་འདུག་ད་ཟེར་ལ། ཁ་ཚ་བོ་ཆགས་ཤག་མ། ཁ་ཚ་བོ་ཆགས་ཤག་མ་ལུ། ཁ་ཚ་བོ་ཆགས་ཤག་ཁ་ཚ་བོ་ཆགས་ཤག་ཨོ་ད་རྣམ་པ་ཚོ་འོ་དེ་རང་རེད། ཨ་ཅག་ཡ། ད་འདི་ནང་ལོགས་ལ་ཨ་མ་གིས་གྲོ་ལེབ་སེ་བེ་བྱས་ཨ་ནི་མ་ཊར་བླུགས་རེད་ཡ། ད་རྣམ་པ་ཚོ་འདོད་པར་སོ་སོ་ག་རེ་བླུགས་བླུགས་རེད་ཡ། ཡིན་ནའི་རྣམ་པ་ཚོ་ཧ་ཅང་ན་འདི་བཟོས་ཚར་བའི་རྗེས་ལ་འདི་འདྲས་ང་ཚོ་སྣོད་ནང་བླུགས་ར། ཨ་ནི་མཚམས་མཚམས་ལ་ཨ་འདྲས་དཀྲུག་དཀྲུག་བཏང་སྟངས་ཞུ་ག་རེ་ན་སྣུམ་འདི་ཚང་མ་གཏིང་ལ་ལྷག་གི་འདུག་ཨ། གཏིང་ལ་ལྷག་སོང་ན་ཡང་སྒང་གི་འདི་ཚོ་སྐམ་འགྲོ་རེད་ཡ། བྱས་ཙང་རྣམ་པ་ཚོ་གིས་ཡ་མཚམས་མཚམས་ལ་དཀྲུག་དཀྲུག་བཏང་སྟངས་ཞུ་རེད་ཡ། དཀྲུག་དཀྲུག་བཏང་སོང་ན་ཨ་ནི་འདི་སྣུམ་འདི་ཚང་མ་ལ་ཁྱབ་འགྲོ་རེད་ཡ། ཨ་ནི་ཁྱབ་འགྲོ་ན་ཨ་ནི་ཞིམ་པོ་ཞེ་པོ་ཆགས་ཀྱི་རེད་ཞེས་ཞུ་ཡ་ཡིན། ཨ་ནི་འདོད་པ་རེད། སོ་སོ་འདོད་པ་རེད་ཡ། ཨ་ནི་ད་ལྟ་གཞན་པ་འདི་ནང་ལོགས་ལ་ངེད་ཀྱིས་ག་ཀུ་ཤུ་བླུགས་ཡོད་མ་རེད། ལ་ཀུ་ཅུ་ཀུ་ཤུ་རེད་ཡ། ཨ་ནི་སེ་བེ་ཐ་གཞན་པ་དམིགས་བསལ་གྱི་འདི་ནང་ལོགས་ལ་ཁྱད་བླུགས་ཡོད་མ་རེད། ད་སྡེ་བ་འདྲ་བོ་ཆ་བཞག་ན་ཡ། ཨ་ཅག་མི་འདྲ་མི་འདྲ་བཟོས་ཀྱི། ཁ་ཤས་ཀྱིས་ཀ་རེ་ལ་བཟོ་མཁན་ཡོད་རེད། བི་ཏྲ་གར་གྱི་བཟོ་མཁན་ཡོད་རེད། ཁ་ཤས་བེམ་བུ་ཤུཊ་གི་བཟོ་མཁན་ཡོད་རེད་ར། ཁ་ཤས་ཀྱིས་ཨ་ནི་ཁ་ས་ལབ་ཤི་ར་ལེབ་ཤི་ར་ཨ་མ་ཅིག་ལ་བཟོས་འོ་དེ་གི་བཟོས་ཡོད་ཡ། ད་རྒྱ་རིང་སྡེ་བ་ན་མང་ཆེ་ཨམ་མ་གཏོགས་མི་འདུག་ཨམ་བྱས་ཨ་ནི་སེ་བེ་དམར་པོ་ཆུན་པོ་ཆུན་པོ་ཞིག་འདུག་འོ་དེ་གི་བཟོས་ཡོད་འདུག་དམིགས་བསལ་གྱི་རྒྱ་རིང་སྡེ་བ་མཐོང་མ་སོང་ཡ། ཨ་ནི་ཉོ་བ་ལས་ད་སོ་སོ་བཟོས་ན་ཡག་པོ་འདུག་སེ་བེ་རུ་ན་མཚམས་མཚམས་ལ་ང་ཚོ་ནའང་ཀོ་ལེ་གྷལ་འདྲ་བོ་དང་། ཀོ་ལེ་གྷལ་སེ་བེ་དང་ནའང་ཀོ་ལེ་གྷལ་དང་ཀོ་ལེ་གྷལ་སེ་བེ་གཅིག་པ་ར། ལྷག་མ་ཟེར་ཤེས་རབ་སེ་བེ་ཨོ། དེ་མཚམས་མཚམས་ལ་མ་གཏོགས་རག་གི་མི་འདུག་ཡ། ད་ང་ཚོ་མཚམས་མཚམས་ལྡི་ལི་ལ་ལས་ཀ་འཁེལ་སོང་ན་ར་ཨ་ནི་ལྡི་ལི་ལ་ཉོ་གི་ཡོད། ཞོར་དུ་ཉོ་གི་ཡོད་ར། དེ་མེད་ན་མཚམས་མཚམས་ལ་ཡང་སོ་སོ་གི་ཆ་རོགས་དེ་འདྲ་ཡོད་ར། ཆ་རོགས་དེ་ཚོ་གི་རྔན་པ་ཁྱེར་ནས་ན་འོ་ད་རང་རེད་མ་གཏོགས་དམིགས་བསལ་གྱི་ཀ་ལོན་སྦུག་ལ་ད་ལྟ་ལྷོ་ཕྱོགས་ཀྱི་རྔན་པ་ལ་ཡོད་ར། དེ་མགོ་སྐོར་རེ་རེ་ཟ་ཡ་ར་འོ་དང་དེ་ཚོ་སེ་བེ་དང་དམིགས་བསལ་གྱི་སྡེ་བ་བཙོང་མཁན་རང་ཡོད་མ་རེད་ཡ། ནས་འོ་ཞིག་ཡོད་མ་རེད་ཡ། བྱས་ཙང་ང་སེ་བེ་དེ་འདྲ་བཟང་ངན་ཆོག་སོང་ན་ཨ་ནི་མཚམས་མཚམས་ལ་ང་ཚོ་ལྡི་ལི་སྡེ་བ་འགྲོ་སོང་ན་ཨ་ཉོ་གི་ཡོད། ད་ལྡི་ལི་དེ་ཕྱི་རྒྱལ་འགྲོ་རེད་ཡ། མཚམས་མཚམས་ལ་མ་གཏོགས་སླེབས་ཀྱི་མི་འདུག་འོ་ཞིག་ན་ཨ་ནི་སོ་སོ་ནང་ལ་བཟོས་བཞག་ན་ཨ་ནི་མཚམས་མཚམས་ལ་བཟང་ངན་འཕྲོ་ན་ཨ་ནི་ཟ་ཆོག་ཆོག་ཡོད་རེད་ར། འོ་ཞིག་ནས་བཟོས་ཡིན། ད་རྣམ་པ་ཚོས་གལ་སྲིད་ར་ངེད་ཀྱི་བཟོས་རྒྱུ་དེ་སྣང་བ་འགྲོ་ན་ཨ་ནི་བཟོས་ན་འགྲིག་གོ་རེད་ཡ། ནང་ལ་ཕྱི་ད་ངེད་ཀྱི་ དེ་ཡུ་ཊུབ་ལོག་དེ་ཁ་ལག་དང་དེ་འདྲའི་ག་ཅིག་མ་རེད་ཨ། ད་ཡིན་ན་ངེད་ཀྱི་དེ་ཨ་སི་དེ་བཟོས་ཀྱི་ཡོད་སོང་ཙང་ངས་རྣམ་པ་ཚོ་ལ་ཡ་སྟོན་ན་བསམ་ས། ཨ་ནི་རྣམ་པ་ཚོ་གལ་སྲིད་ཡང་དགའ་བོ་བྱུང་ན་བཟོས་ན་འགྲིག་གི་ར་ནང་ལ། ཨོ་འདི་འདྲ་ཅིག་རེད། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་གནང་། ཨ་ནི་ད་ནང་བཞིན་གྱི་རྒྱབ་སྐྱོར་གནང་རོགས་གནང་ཞེས་ནས་ཞུ་ཡས་ཡིན། ཨ་ནི་རྗེས་མ་ངས་ནི་དེ་ལ་མཇལ་ཡོང་།